ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད། ད་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ང་རང་ཚོ་ཚང་མ་སྤྱིར་བཏང་ད་ལྟ་ཐམ་ནེལ་ལ་གཟིགས་ནས་ག་ལ་གང་འཚམ་ཅིག་ཧ་གོ་གི་རེད་བསམ། དེ་རིང་གི་གནས་ཚུལ་འདི་ག་རེ་ཡིན་པ་ཅིག་ཡོད་རེད་བ། སོང་ཙང་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་རྣམ་པ་ཚོ་ད་ལྟ་གསར་འགྱུར་ཁག་དང་ཨ་ནི་ཚགས་ཤོག་ཁག་དང་དེ་ཚོ་མང་པོ་ཅིག་གི་ནང་ལོགས་ལ། སྤྱི་ཚོགས་དྲ་རྒྱ་མང་པོ་ཅིག་གི་ནང་ལོགས་ལ་ལ་དྭགས་ཁུལ་ལ་ད་ལྟ་བྱུང་བཞག་པའི་གནས་ཚུལ་འདི་གི་སྐོར་ལ་ཅིག་གི་མཐོང་གི་ཡོད་རེད་རེད་བ། ཨ་ནི་ཡང་རིགས་གཅིག་གནས་ཚུལ་འདིའི་སྐོར་ལ་ཞིབ་ཕྲ་ག་རེ་ཡིན་པ་ཧ་གོ་གི་ཡོད་ཀྱི་རེད་རེད་བ། རིགས་གཅིག་ང་རང་ཚོ་བོད་པའི་ནང་ལོགས་ལ་ཡང་འདི་འདི་གམ་ཅིག་གི་འབྲེལ་བ་མི་འདུག་བསམ་ནས། ཨ་ནི་ཁོང་ཚོ་གིས་ད་ལྟ་ཟས་བཅད་ངོ་རྒོལ་བྱེད་ཀྱི་འདུག་ཁོ་རང་ཚོ་གིས་ག་རེ་ཅིག་གི་རྒྱ་གར་གཞུང་ལ་ག་རེ་ཅིག་གི་དགོས་ཡ་ཅིག་ཁོང་ཚོ་གིས་ངོ་རྒོལ་བྱེད་ཀྱི་ཡོད་རེད། ག་རེ་བྱེད་དགོས་རེད་ལབ་བསམ་སྲིད་པ་རེད། སོང་ཙང་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ང་ཚོ་རབ་དང་རིམ་པ་གནས་ཚུལ་འདི་ག་རེ་ཡིན་པ་འདུག་བྱས་ནས་མར་ལྟ་གི་ཡིན་རོ། སོང་ཙང་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་ཁ་ཐུག་ང་ཚོ་འདུག་བྱས་ནས་ལེབ་ཊོབ་ཀྱི་མདུན་ལ་འགྲོ་གི་ཡིན་རོ། ཨོ་ཁེ། རྣམ་པ་ཚོ་དང་པོ་པར་འདི་ལ་གཟིགས་དུས་སྐབས་སུ་ག་རེ་ག་རེ་ག་འདྲས་འདྲ་ཅིག་ཚོར་གི་འདུག་ད་ང་འདྲ་ཆ་བཞག་པ་ཡིན་ན། པར་འདི་ལ་གཟིགས་དུས་སྐབས་སུ་ལ། ཨོ་ད་ཅིག་གི་good news ལབ་དགོས་ར། དགའ་བའི་གནས་ཚུལ། གནས་སྟངས་གནས་ཚུལ་ཡག་པོ་ཅིག་གོ་ཤག་བསམ་ཡས་ཅིག་ཡོད་བ། དེ་འདྲས་འདྲ་ཅིག་རེད་རོ། འདི་རེད་ཡ། ད་ག་རང་རེད་རོ། ཨ་ནི་ཁོ་རང་ཚོ་གི་པར་འདི་ལ་གཟིགས་པ་ཡིན་ན། Thank you, Shri Narendra Modi, Honorable Prime Minister of India, for the gift of Union Territory for Ladakh. Union Territory ལབ་ན་UT རོ། སྔོན་མ་འདྲ་ཆ་བཞག་པ་ཡིན་ན། ཇམ་མུ་ཀ་ཤི་མིར་རོ། ཇམ་མུ་ཀ་ཤི་མིར་འདི་ཆ་ཚང་ཅིག་ད་ལྟ་ཅིག་གི་ཨར་ཊི་ཀལ་370མ་སླེབས་སྔོན་ལ་ཇམ་མུ་ཀ་ཤི་མིར་འདི་གི་མངའ་སྡེ་ཅིག་གང་ཟག་ཅིག་ཆགས་ཀྱི་ཡོད་རེད། ད་སི་ཊེཊ་ཅིག་གང་ཟག་ཆགས་ཀྱི་ཡོད་རེད་བ། སོང་ཙང་ཨ་ནི་ཅིག་གི་ད་ལྟ་བར་དུ་ད་ལ་དྭགས་འདྲ་ཆ་བཞག་པ་ཡིན་ན་ཅིག་གི་བརྒྱ་ཆ་ཇམ་མུ་ཀ་ཤི་མིར་ནི་བརྒྱ་ཆ་65 70བར་དུ་ས་ཆ་ཆེ་དེ་ལ་དྭགས་ཁུལ་ལ་ཡོད། ཆུང་བ་དེ་ཇམ་མུ་ཀ་ཤི་མིར་ཁུལ་ལ་ཆགས་བསྡད་དུས་སྐབས་སུ་ལ། ཨ་ནི་ཁོང་ཚོ་གི་ད་ལྟ་བར་དུ་ང་ཚོ་གི་ད་ལྟ་ཅིག་གི་ཁོར་ཡུག་གི་གནས་བབ་བྱས། ཨ་ནི་མི་གི་རིག་གཞུང་དང་མི་གི་ཆོས་དང་སྐད་ཡིག་ཆ་ཚང་ཅིག་ལོགས་ཀ་ཡོད་དུས་སྐབས་སུ་ང་ཚོ་ལ་ཅིག་གི་ལོགས་ཀ་དགོས་ཡོད་ལབ་པ་ནང་བཞིན་གྱི་ཁོ་རང་ཚོ་ལ་རྒྱ་གར་གཞུང་གིས་སྤྲད་ཡོད་རེད་བ། སོང་ཙང་འདི་ནང་ལོགས་ལ་སྤྲད་ཡོད་རེད་དེ། ཡིན་ནའི་ལས། ད་ལྟ་ནི་ཁོ་རང་ཚོ་རྒྱ་གར་གཞུང་གིས་ཁོ་རང་ཚོ་ལ་UT་ལོགས་ཀ་བཟོས་འདུག་དེ་ད་ལྟ་ག་རེ་བྱས་ནས་སྐད་རྒྱག་དགོས་རེད། ཁོ་ཚོ་ཁོ་རང་ཚོ་ལ་ག་རེ་དགོས་རེད་ལབ་ཡ་ཅིག་ཡོད་རེད་བ། འདི་ང་ཚོ་མར་དེ་རིང་གི་བརྙན་ཐུང་འདི་ནང་ལོགས་ལ་ལྟ་གི་ཡིན་རོ། དང་པོ་འདི་མ་འགྲོ་སྔོན་ལ་UT་Union Territory་ད་ལྟ་བར་དུ་རྒྱ་གར་ནང་ལོགས་ལ་ག་ཚོད་ག་རེ་ག་རེ་སླེབས་ཡོད་མེད་ཅིག་ཡོད་རེད། འདི་ངས་རོབ་ཙམ་ངས་འགྲེལ་བཤད་རྒྱག་དགོས་བསམ་སོང་རེད་བ། གཅིག་རྣམ་པ་ཚོ་དེ་ལ་ད་ལྟ་གཟིགས་པ་ཡིན་ན། Union Territory་ད་ལྟའི་ཆ་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། རྒྱ་གར་གྱི་ནང་ལོགས་ལ་Union Territory་བརྒྱད་ཡོད་རེད། དེ་ད་ལྟ་གསར་ཤོས་དེ་Union Territory་ད་ལྟ་ཁོ་རང་ཚོ་གི་གསར་ཤོས་དེ་ད་ལྟ་སུ་བཟོས་ལ་རྣམ་པ་ཚོ་ཡང་དགོངས་སེལ་བར་ལ་དྭགས་རེད། ལ་དྭགས་མ་རེད། ད་གསར་ཤོས་དེ་ད་ལྟ་Dadra and Nagar Haveli and Daman and Diu་ཁོ་རང་ཚོ་གི་སྔོན་མ་ལོགས་ཀ་ཡོང་དུས་སྐབས་སུ་དེ་ད་ལྟ་གཅིག་བཟོས་རེད། Daman་རེད་བ། འདི་2020་ཕྱི་ཟླ་དང་པོའི་ཚེས་26ལ་ཁོང་ཚོས་ཀྱི་Union Territory་གསར་ཤོས་འདི་རེད་རོ། འདི་གི་རྗེས་ལ་དེ་ནི་ལ་དྭགས་སླེབས་ཀྱི་ཡོད་རེད་བ། སྔོན་མ་འདྲ་བོ་ཆ་བཞག་ན་ལ་དྭགས་འདི་ལོགས་ཀ་ཇམ་མུ་ཀ་ཤི་མིར་ནང་སླེབས་དུས། ད་ལ་དྭགས་འདི་ཇམ་མུ་ཀ་ཤི་མིར་འདི་ལོགས་ཀ་བཟོས་རོ། ཨ་ནི་ལ་དྭགས་འདི་ཁོ་རང་Union Territory་ལོགས་ཀ་རེད་ཟེར་ལབ་ནས་ཡོད། ཨ་ནི་འོ་འདི་གླེ་དང་Summer་འདི་གླེ་བྱས། Winter་འདི་ཀར་གིལ་གླེ། འདི་ག་དུས་བཟོས་ལབ་ན་October 31st་2019སྐབས་སུ་ལ་འདི་Union Territory་འདི་གསར་པ་བཟོས་བཞག་ཡོད་རེད་བ། སོང་ཙང་Union Territory་གསར་པ་བཟོས་བཞག་དུས་Union Territory་ནང་ལོགས་ལ་ཡང་གཅིག་གི་རྒྱ་གར་གཞུང་གི་ཁྲིམས་ཀྱི་འགྲོ་སྟངས་ཆ་ནས་གཅིག་གི་ལོགས་ཀ་ཆགས་འགྲོ་གི་འདུག་ཁག་གཉིས་ལ་དབྱེ་བ་ཕྱེ་གི་འདུག་ཁག་གཉིས་འདི་ག་རེ་རེད་འདུག་ལབ་པ་ཡིན་ན། ད་ལྟ་རྣམ་པ་ཚོ་ས་བཀྲ་འདི་ལ་གཟིགས་པ་ཡིན་ན། ད་ད་ལྟའི་ཆ་ལ་ལ་དྭགས་འདི་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད། ཇམ་མུ་ཀ་ཤི་མིར་འདི་ཚུར་ཟུར་ལ་ལོགས་ཀ་བཏོན། ལ་དྭགས་འདི་ཁོ་རང་UT་ལོགས་ཀ་བཟོས་ནས་ལོགས་ཀ་བཟོས་བཞག་ཡོད་ད་རེད་བ། ས་ཆ་གི་གནས་བབ་ལ་གཟིགས་པ་ཡིན་ན་བརྒྱ་ཆ་100་ནང་ལོགས་ནས་བརྒྱ་ཆ་65 70་ལབ་ནས་མ་འགྲིག་པ་མི་འདུག་རེད་བ། འདི་ལ་དྭགས་ཁུལ་གྱི་ས་ཆ་ཆེ་འདི་ཁོ་རང་ཚོ་ལ་ཆགས་བསྡད་ཀྱི་ཡོད་རེད་བ། སོང་ཙང་ང་ཚོ་གི་ས་བཀྲ་ནང་ལོགས་ལ་ཁ་གསལ་པོ་སྟོན་གྱི་རེད་བ། དེ་སོང་ཙང་ཁོ་རང་ཚོ་གི་UT་བྱེད་རེད། ད་UT་རག་ཚར་བ་རེད་རོ། UT་Union Territory་ཁོ་རང་གི་ག་ལ་འོ་ད་མངའ་སྡེ་ཅིག་ལོགས་ཀ་ཅིག་ཆགས་ཚར་རེད་རོ། ཡིན་ནའི་ལས་Union Territory་ལ་ནི་དབྱེ་བ་གཉིས་ཆགས་འགྲོ་གི་འདུག་རོ། གཅིག་འདི་with legislature་དང་without legislature་རོ། Union Territory་གཅིག་དེ་ལ་སོ་སོ་ད་གཅིག་གི་ས་ཁུལ་འདི་གི་ནང་ལོགས་ལ་ཁྲིམས་བཟོ་ཡ་གི་དབང་ཆ་རོ། ཐོབ་ཐང་མང་པོ་ཅིག་འདུག་ཁྲིམས་བཟོ་ཡ་གཅིག་པོ་མ་རེད་རོ། ཨ་ནི་ས་ཆ་གི་གནས་བབ་ཡིན་ནའི་རེད། གཅིག་གི་སྟངས་འཛིན་བྱེད་ཡ་ཡིན་ནའི་རེད། མ་འོངས་ཀྱི་འཆར་གཞི་བཟོ་ཡ་ནི་འདི་ཆ་ཚང་གི་ཁྲིམས་ཀྱི་ག་རེའི་ཐོག་བཟོས་པ་ཡིན་ན། གཅིག་Union Territory་ཁག་གཅིག་ལ་དེ་འདྲའི་གི་ཐོབ་ཐང་ཡོད། གཅིག་ལ་དེ་འདྲའི་གི་དམིགས་བསལ་གྱི་ཐོབ་ཐང་ཡོད་མ་རེད་རོ། ཁྲིམས་བཟོ་ཡ་ད་ཅིག་ག་རེ་ཡིན་ནའི་དེ་འདྲའི་གི་ཁོ་རང་ཚོ་ལ་ཐོབ་ཐང་ཡོད་མ་རེད། འདི་ཁ་ཐུག་ད་ལྟ་ཁོ་རང་ཚོ་གི་ད་ལྟ་ གཅིག་གི་རྒྱ་གར་དབུས་གཞུང་གི་ཁོ་རང་ཚོས་ཀྱི་འདི་བྱེད་འགྲོ་གི་རེད་བ། སོང་ཙང་འོ་འདི་འདྲའི་དབྱེ་བ་གཉིས་ཆགས་འགྲོ་གི་འདུག་ར། སོང་ཙང་ད་ལྟའི་ཆ་ལ་ལ་དྭགས་འདི་ག་རེ་ཆགས་ཀྱི་འདུག་ལབ་ན། Without legislature རེད་བ། ལ་དྭགས་ཀྱི་ད་ལྟ་ཁུལ་གྱི་ནང་ལོགས་ལ་ཁྲིམས་བཟོ་ཡས་ཀྱི་ཐོབ་ཐང་ཡོད་མ་རེད་རེད་བ། ཆ་ཚང་དབུས་ཀྱིས་ཀོན་ཊོལ་བྱེད་ཀྱི་རེད་ཁོ་རང་ཚོ་ལ། འདི་སོང་ཙང་ཁོ་རང་ཚོ་གི་ད་ལྟ་ས་ཆ་གི་གནས་བབ་ཡིན་ན་རེད། རིག་གཞུང་ཡིན་ན་རེད། ཆོས་ཡིན་ན་རེད་རེད་བ། གང་ཅིའི་ཐོག་ལ་ལོགས་ཀ་ཡིན་དུས་སྐབས་སུ་ལ་ང་རང་ཚོ་ལ་ཅིག་ཁྲིམས་ཀྱི་བཟོ་སྟངས་དང་ཅིག་གི་ཁྲིམས་བཟོས་ཆོག་པ་དང་རེད་བ། ཨ་ནི་ལྟ་སྐྱོང་བྱེད་འདི་ཆ་ཚང་ང་རང་ཚོ་བྱེད་ཀྱི་ཡིན་ལབ་ནས་ཁོ་རང་ཚོ་གི་ད་ལྟ་སྐད་གཙོ་བོ་འདི་འདི་རྒྱག་དགོས་རེད་བ། ད་འདི་ག་རེ་ནང་ལ་ཚུད་དགོས་རེད་ལབ་ཡ་ཅིག་ཡོད་རེད། འདི་ད་ལྟ་རྣམ་པ་ཚོ་བལྟས་ཟིན་པ་ན། Making Ladakh Union Territory was not enough ར། ཁོ་རང་ཚོ་གི་ཡུ་ནི་ཡན་ཊེ་རི་ཊོ་རི་རག་རེད་ང་ཚོ་ལ། ཡིན་ནའི་ལས་ང་ཚོ་ད་ལྟ་འདོད་བློ་ཁེངས་ཀྱི་མི་འདུག་ད་ཁོ་རང་ཚོ་གི་ཌི་མཱནཌ་ག་རེ་ཡོད། ཁོ་རང་ཚོ་ལ་ག་རེ་དགོས་རེད་བ། འདི་ང་ཚོ་མར་ཅིག་གི་ལྟ་གི་ཡིན་རེད་བ། རྣམ་པ་ཚོ་ད་ལྟ་འདི་ཆ་བཞག་པ་ན། ཁོ་རང་འདྲ་བོ་ཆ་བཞག་ན་བསོད་ནམས་དབང་ཕྱུག་རེད་བ། ད་ལྟའི་ཆ་ལ་ད་ལྟ་བར་དུ་དམིགས་བསལ་གྱི་ད་ལ་དྭགས་ལབ་ན་རྒྱ་གར་ནང་ལོགས་ལ་ཆགས་ཀྱི་ཡོད་རེད་བ། ཅིག་གི་ཁོར་ཡུག་གི་གནས་བབ་ཡིན་ནའི་རེད་རེད་བ། ཨ་ནི་ཅིག་གི་ད་ལྟ་བར་དུ་ཨ་ནི་ཅིག་ཁོ་གི་བརྙན་ཐུང་རབ་དང་རིམ་པ་མང་པོ་བཟོས་ཡོད་རེད། རྣམ་པ་ཚོ་ཁོ་གི་བརྙན་ཐུང་གཟིགས་པ་ཡིན་ན་ཅིག་ཁོར་ཡུག་གི་གནས་བབ་བྱས་ན་རེད། རྒྱ་གར་ཁོ་རང་ལ་ཕན་ཐོགས་ཡ་མ་གཏོགས་གནོད་སྐྱེལ་ཡ་གི་བརྙན་ཐུང་ཅི་ཡང་ཡོད་མ་རེད་རེད་བ། ཅིག་གི་དེ་འདྲའི་རྣམ་པ་ཚོ་རབ་དང་རིམ་པ་མང་པོ་གཟིགས་ཀྱི་རེད། ད་ཁོ་ཚོས་ཀྱི་ཁོ་རང་ཚོ་ལ་ད་ག་རེ་དགོས་རེད་ཟེར་ལབ་ན། ད་ཁོ་རང་ཚོ་ལ་ང་ཚོ་ད་ལྟ་Sixth Schedule ལབ་ཡ་ཅིག་ཡོད་རེད། རྒྱ་གར་ཁྲིམས་ཀྱི་ནང་ལོགས་ལ་Sixth Schedule འདི་ང་རང་ཚོ་ལ་དགོས་ཡོད་ཟེར་བ། ག་རེ་བྱས་ནས་ལབ་པ་ཡིན་ན། ང་རང་ཚོ་ལ་དྭགས་ཀྱི་ཁོར་ཡུག་དང་ལ་དྭགས་ཀྱི་ད་ཅིག་མི་འབོར་དང་ལ་དྭགས་ཀྱི་རིག་གཞུང་དང་ལ་དྭགས་ཀྱི་འདི་ཚང་མ་ཅིག་གི་སྲུང་སྐྱོབ་བྱེད་ཐུབ་ཡ་ལ་ང་ཚོ་ལ་Sixth Schedule དགོས་ཡོད་ལབ་པ་ད་རེད་བ། ཁོ་རང་ཚོ་ཡུ་ནི་ཡན་ཊེ་རི་ཊོ་རི་རག་ཚར་རེད། ད་Sixth Schedule ལབ་ན་ག་རེ་ལབ་དགོས་རེད་ཟེར་བ། འདི་ག་ལ་ང་ཚོ་མར་ཞིབ་ཕྲ་འདུག་བྱས་ནས་འགྲོ་དགོས་བསམ་སོང་རེད་བ། སོང་ཙང་རྣམ་པ་ཚོ་འདི་གཟིགས་པ་ཡིན་ན་Sixth Schedule ནང་ལོགས་ལ་ག་རེ་ག་རེ་ཚུད་ཀྱི་ཡོད་རེད། Sixth Schedule ཅིག་ཆགས་ཚར་བ་ན་ལུང་པ་འདི་གི་ལ་དྭགས་འདྲ་བོ་ཆ་བཞག་ན་ནང་ལོགས་ཁོ་རང་ཚོ་ལ་ཡོད། ADC have to 30 members with a term of 5 year. ཁོ་རང་ཚོ་གི་ཅིག་ཁོ་རང་ཚོ་ལུང་པ་གི་ཁྲིམས་བཟོ་ཡ་ཡིན་ན་རེད་ར། ལུང་པའི་གི་ད་ཐོབ་ཐང་ཅིག་ཡོད་རེད་བ། Can make a rules, rules and regulation ག་རེ་སྒང་ལ་བཟོས་ཆོག་གི་ལབ་ན། ས་ཆ། ཤིང་ནགས། ཆུ། ས་ཞིང་། ཨ་ནི་ཞིང་ཁ་རེད་བ། ཨ་ནི་གྲོང་གསེབ། འཕྲོད་བསྟེན། Town level policy, inheritance, marriage, divorce, social customs, mining, et cetera འདི་ཆ་ཚང་ལ་ཅིག་གི་ཁོ་རང་ཚོའི་གི་Sixth Schedule འདི་གལ་སྲིད་ཁོ་རང་ཚོ་ལ་རག་པ་ཡིན་ན། ཁོ་རང་ཚོ་ལ་དབང་ཚད་ལབ་ནས་མི་འདུག་ཁྲིམས་བཟོ་ཡས་ཀྱི་གནས་སྟངས་འདི་ཆ་ཚང་ཅིག་ཆགས་ཀྱི་ཡོད། Sixth Schedule འདི་རག་ཚར་བའི་རྗེས་ལ་དབུས་གཞུང་ལ་སྤྱིར་བཏང་གི་ཁྲིམས་ཅིག་ཡོད་རེད། ད་ལྟ་རྒྱ་གར་ཁོ་རང་གི་ཁྲིམས་ཅིག་ཡོད་རེད། འདི་ལ་ཁོ་རང་ཚོས་ངོས་ལེན་བྱེད་དགོས་རེད། ཡིན་ནའི་ལས་དབུས་ཀྱི་ཁྲིམས་བཟོ་རྒྱུ་འདི་ཁོ་རང་ཚོ་ལ་ཅིག་གི་ཆ་ཚང་ཅིག་འགྲོ་གི་རེད་ལབ་ན། འགྲོ་མ་འགྲོ་འདི་ཁོ་རང་ཚོ་རང་Sixth Schedule གི་ལུང་པ་འདི་གི་ནང་ལོགས་ལ་ཡོད་རྒྱུ་ཁོ་རང་ཚོ་གི་ད་ལྟ་མི་30་members ཁོ་རང་ཚོ་གི་ཐག་གཅོད་ཀྱི་རེད། རེད་བ། འདི་དབུས་ཀྱི་ད་ལྟ་ཐག་གཅོད་བྱེད་བཞག་རྒྱུ་འདི་ང་ཚོའི་གི་མངའ་སྡེ་གི་ནང་ལོགས་ལ་འགྲོ་གི་རེད་མ་རེད་ལབ་ཡ་ཅིག་ཡོད་རེད་བ། འདི་ཁོ་རང་ཚོ་ཐག་གཅོད་བྱེད་ཀྱི་ཐོབ་ཐང་ཡོད་ལབ་པ་རེད་བ། སོང་ཙང་Sixth Schedule འདི་ཐོབ་པ་ཡིན་ན་ཨ་ནི་དམིགས་བསལ་གྱི་ཅིག་གི་ད་ཐོབ་ཐང་ལབ་ནས་མི་འདུག་ཅིག་གི་འདི་གི་ནང་ལོགས་ལ་མང་པོ་ཅིག་གི་ཁྲིམས་དང་rules and regulation གི་ལག་པ་འཆང་ཡ་མང་པོ་ཅིག་ཡོད་རེད། འདི་སོང་ཙང་ད་ལྟ་ཁོ་རང་བསོད་ནམས་དབང་ཕྱུག་འདྲ་བོ་ཆ་བཞག་པ་ཡིན་ན། ཁོ་རང་གི་ད་ལྟ་ཟས་བཅད་ངོ་རྒོལ་བྱས་ནས་ད་ཕལ་ཆེར་ཉི་མ་བརྒྱད་དགུ་ཆགས་ཀྱི་འདུག་རེད་བ། ཡིན་ནའི་ལས་གནས་སྟངས་གཙོ་བོ་དེ་ཁོ་རང་གིས་ག་རེ་ལབ་དགོས་ལབ་ན། དྲི་བ་མང་པོ་ཅིག་སླེབས་ཀྱི་ཡོད་རེད། ཁྱོད་ཚོ་Sixth Schedule བཟོས་པ་ན་ང་ཚོ་ཕྱི་ལོགས་ནས་ཅིག་གི་ཚོང་རྒྱག་ཡ་དང་དེ་འདྲས་མང་པོ་ཅིག་བཀག་གི་འདུག་ཁོ་རང་གིས་ཉེ་ཆར་རང་ཅིག་གི་ཨིན་ཊར་བིའུ་གཅིག་གི་ནང་ལོགས་ལ་ག་རེ་ལབ་འདུག་ལབ། ང་ཚོ་འདི་འདྲས་བཀག་གི་མེད་རེད་བ། ཁྱོད་རང་ཚོ་ཚོང་གི་ཆེད་དུ་ཡོད་པ་ཡིན་ན་ང་རང་ཚོ་ས་ཆ་ལོགས་ཀ་ཅིག་བཟོས་ཡོད་རེད། ལ་དྭགས་ཁོ་རང་ནང་ལོགས་ལོགས་ཀ་ཅིག་བཟོས། ཚོང་གི་ག་རེ་ཡིན་ན་འགྲིག་གི། གཙོ་བོ་ཁོ་རང་གི་དགོས་དམིགས་གཙོ་བོ་དེ་ག་རེ་རེད་འདུག་ལབ་པ་ཡིན་ན། ལ་དྭགས་ཀྱི་ནང་ལོགས་ལ་གྲོང་གསེབ་མང་པོ་ཡོད་རེད། ལ་དྭགས་ཀྱི་ནང་ལོགས་ལ་tribal area རེད་བ། ཅིག་གི་ད་ལྟ་ཡིན་ནའི་ལས་ས་ཁུལ་ཁ་ཤས་ཅིག་ལ་ཅིག་གི་དེང་དུས་ཀྱི་ག་ལབ་དགོས། དེང་དུས་ཀྱི་འཛུགས་སྐྲུན་མེད་རྒྱུ་དེ་འདྲས་མང་པོ་ཅིག་ཡོད། ཨ་ནི་ཁོར་ཡུག་གི་གནས་བབ་འདྲ་བོ་ཆ་བཞག་པ་ན་ལ་དྭགས་འདི་གི་ད་ལྟ་གངས་དང་རེད་བ། ཅིག་གི་དེ་འདྲས་གནས་བབ་མང་པོ་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་སྐབས་སུ་ལ། ཨ་ནི་ཁོ་རང་གིས་འདི་ཚོ་ང་ཚོ་སྲུང་སྐྱོབ་བྱས་འདི་ང་རང་ཚོའི་གི་ལས་འགན་རེད་རེད་བ། ཁོ་རང་ཚོ་གི་ནང་ལོགས་ལ་ཁྲིམས་དང་rules and regulation བཟོ་བ་ཡིན་ན། ནང་ལོགས་མི་འདི་གི་ལ་དྭགས་ཁོ་རང་གི་ཆེད་དུ་བསམ་བློ་བཏང་གི་རེད་བ། ལོ་10་གི་ཆེད་དུ་ལ་འཆར་གཞི་བཟོ་དགོས་ན། ལོ་20་གི་འཆར་གཞི་ག་རེ་བཟོས་པ་ཡིན་ན་ཁོར་ཡུག་ལ་གནོད་མ་སྐྱེལ་བའི་ཐོག་ནས་རེད་བ། དེ་འདྲས་ཀྱི་འཆར་གཞི་བཟོ། གལ་སྲིད་ང་ཚོ་ལ་Sixth Schedule མ་རག་པ་ཡིན་ན། དབུས་གཞུང་ནས་ཅིག་བཟོས་ལབ་ན། གཅིག་གི་ཁ་ཐུག་ཁ་ཐུག་བཟོས་པ་ཡིན་ན་ཁོ་རང་ཚོ་ལོ་གཅིག་གཉིས་ནང་ལོགས་ལ་ད་གཞུང་སུ་འཛིན་གྱི་ཡོད་ན་འདི་དུས་ཚོད་ཅིག་གི་ནང་ལོགས་ལ་ཁོ་རང་ཚོ་གི་འདྲ་མི་འདྲ་བཟོས། འདི་གི་རྗེས་ལ་གྱོང་དེ་སུ་ལ་རག་གི་ལབ་ན་ལ་དྭགས་ཁོ་རང་ཚོ་གི་མིང་ནང་ལོགས་འཚར་ལོངས་བྱེད་བཞག་ཡོད་པའི་མི་རིགས་དང་རེད་བ། མ་འོངས་པའི་སོན་རྩ་རེད་བ། མ་འོངས་པ་མི་རིགས་དེ་ཚོ་ལ་གྱོང་རག་གི་རེད། ཁོ་རང་གི་སྐད་རྒྱག་ཡ་དེ་གཙོ་བོ་དེ་ད་ག་རང་རེད་རེད་བ། སོང་ཙང་ཁོ་རང་ཚོ་ལ་ག་རེ་དགོས་ལབ་ན་Sixth Schedule་འདི་ང་ཚོ་ལ་དགོས་ཡོད་ལབ་ན་ཁོ་རང་གི་གཙོ་བོ་དེ་ཟས་བཅད་ངོ་རྒོལ་བྱེད་དེ་དགོས་རེད། ད་Sixth Schedule་འདི་ད་ལྟ་བར་དུ་རྒྱ་གར་ནང་ལོགས་ལ་སྤྲད་ཡོད་རེད་ལབ་ན་སྤྲད་ཡོད་རེད་རེད་བ། དཔེར་ན་ཆ་བཞག་ན་North East་གི་མེ་གྷ་ལ་ཡ་བྱས། མི་ཛོ་རམ་བྱས། ཏྲི་པུ་ར་བྱས། ཨ་སམ་ནང་ལོགས་ཁོ་རང་ཚོ་ལ་Sixth Schedule་འདི་ད་ལྟ་སྤྲད་ཡོད་རེད་ཡ། སོང་ཙང་Sixth Schedule་དང་Five Schedule་གཉིས་ཡོད་རེད་ད་རེད་བ། Five Schedule་འདི་གི་ནང་ལོགས་ལ་སྤྱིར་བཏང་Five Schedule་འདི་ཁོ་རང་ཚོ་གཅིག་གི་ད་Sixth Schedule་ནང་བཞིན་གྱི་ཅིག་ཐོབ་ཐང་མང་ང་ཡོད་མ་རེད། ཐོབ་ཐང་ཏིས་ཉུང་ང་ཡོད་རེད། ཁོ་རང་ཚོ་ལ་དབུས་གཞུང་གི་ཐད་ཀར་ཅིག་གི་འཛིན་སྐྱོང་ཡིན་ན་རེད། ཐད་ཀར་ཅིག་གི་ཁོ་རང་ཚོ་གི་ཐག་གཅོད་ག་རེ་བྱེད་བཞག་རྒྱུ་འདི་ལ་འདི་བྱེད་ཆོག་གི་རེད། ད་Sixth Schedule་གི་ནང་ལོགས་ལ་དབུས་གཞུང་གི་ཅིག་གི་བྱེད་ལབ་པ་ཡིན་ནའི་ལས་ཨ་ནི་གལ་སྲིད་ས་ཆ་གི་གནས་བབ་དང་ས་ཆ་གི་ཁོར་ཡུག་དང་ཁྲིམས་ཀྱི་ནང་ལོགས་ལ་ཏག་ཏག་བསྡད་ཀྱི་མེད་པ་ཡིན་ན། འདི་ང་ཚོ་བྱེད་ཀྱི་མིན་ལབ་ཡ་གི་Sixth Schedule་ནང་ལོགས་ལ་ཐོབ་ཐང་འདུག་རེད་བ། འོ་འདི་སོང་ཙང་ཨ་ནི་ཉེ་ཆར་ཅིག་གི་ལ་དྭགས་ཁོ་རང་གི་ནང་ལོགས་ལ་ཡོད་པའི་ད་ཅིག་གི་འདི་འདྲ་བོ་ཆ་བཞག་པ་ན་ཆོས་དང་སྲིད་དོན་ཁྱད་ཀུ་ཅིག་འབྲེལ་བ་ཡོད་མ་རེད་བསམ་གྱི་འདུག་ང་རང་གི་འདི་འདྲ་བོ་ཆ་བཞག་ན་ལ་དྭགས་ཁོ་རང་གི་ས་ཆ་གི་གནས་བབ་འདི་སྲུང་སྐྱོབ་བྱེད་ཡ་དང་ལ་དྭགས་ཁོ་རང་གི་རིག་གཞུང་འདི་སྲུང་སྐྱོབ་བྱེད་ཡ་འདི་ཆགས་འགྲོ་གི་རེད་རོ། སོང་ཙང་དེ་འདྲའི་ཆ་ལ་ཁོ་རང་ཚོ་གི་གསར་འགྱུར་མང་པོ་ཅིག་ལ་འདུག་ཕྱིན་ཐོན་པ་རེད་རོ། ད་ལྟ་ཡིན་ན་ཡང་ཨ་ནི་བསོད་ནམས་དབང་ཕྱུག་དང་ཨ་ནི་ཁོ་རང་དང་ཁོ་རང་གི་ནང་བཞིན་གྱི་ད་ཅིག་གི་མང་པོ་ཅིག་ཟས་བཅད་ངོ་རྒོལ་བྱས་ནས་བསྡད་བསྡད་ཤག་ཁོ་རང་ཚོ་ད་ལྟ་ཡིན་ན་རྒྱ་གར་གཞུང་ལ་ཅིག་ང་ཚོ་ལ་Sixth Schedule་དགོས་ཡོད་ལབ་ན་ཁོ་རང་གི་ད་ལྟ་ཅིག་གི་འདི་འགྲོ་དང་འགྲོ་བཞིན་པ་རེད་ཤག་རོ། སོང་ད་ལྟ་འདི་གི་ནང་ལོགས་ལ་གཟིགས་པ་ཡིན་ན་ད་ལྟ་རྣམ་པ་ཚོ་དེ་གཟིགས་པ་ན་This time both Buddhist majority Leh རོ། Buddhist་ང་ཚོ་གི་ནང་ཆོས་ཀྱི་ཚོགས་པ་གི་ད་ལྟ་ཅིག་གི་ལ་དྭགས་ནང་ཡོད་པའི་ནང་ཆོས་ཀྱི་ཚོགས་པ་བྱས། ཨ་ནི་ཁ་ཆེ་majority Kargil རོ། ད་ནང་ཆོས་དང་ནང་པའི་གི་ཚོགས་པ་དང་ད་ག་ནང་བཞིན་གྱི་ཁ་ཆེ་ཚོགས་པ་མཉམ་རུབ་ཀྱི་ཐོག་ནས་རོ། འདི་འདྲ་བོ་ཆ་བཞག་ན་religious་གི་འབྲེལ་བ་ཆགས་ཀྱི་ཡོད་མ་རེད། འདི་ཁོ་རང་ཚོ་གི་ས་ཆ་གི་གནས་བབ་ལ་བརྟེན་ནས་ཁོ་རང་ཚོ་གི་ད་ལྟ་ང་ཚོ་ལ་Sixth Schedule་དགོས་ཡོད་ལབ་ནས་ཁོང་ཚོ་གི་འདི་བྱེད་དགོས་རེད་བ། སོང་ཙང་protest་འདི་གི་ནང་ལོགས་ལ། Leh Apex Body དང་and Kargil Democratic Alliance ཁོ་རང་ཚོ་ཚང་མ་མཉམ་རུབ་ཀྱི་བྱས་ནས་ཨ་ནི་ད་ལྟའི་ཆ་ལ་ཨ་ནི་གཙོ་བོ་འདི་ཚོགས་པ་ཡོད་པ་བྱས། ཨ་ནི་གཙོ་བོ་འདི་ད་ལྟ་བསོད་ནམས་དབང་ཕྱུག་ཁོ་རང་གི་འདུག་སེ་སྣེ་ཁྲིད་ཀྱི་འོག་ལ་ཨ་ནི་ད་ལྟ་རྒྱ་གར་གཞུང་ལ་ཨ་ནི་ང་རང་ཚོ་ལ་ལ་དྭགས་ལ་Union Territory་རག་རེད། Union Territory་རག་པ་ཡིན་ན་ཡང་ང་རང་ཚོ་ལ་ཅིག་གི་སོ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 ་གི་ལུང་པ་འདི་གི་ནང་ལོགས་ལ་ཁྲིམས་བཟོ་ཡ་གི་ཐོབ་ཐང་མེད་པ་རོ། སོ་སོ་ལུང་པ་སྲུང་སྐྱོབ་བྱེད་ཡ་གི་ཐོབ་ཐང་མེད་པ་འདི་ག་འདྲ་ཟེར་ན་ཁོ་རང་ཚོ་འདི་གཙོ་བོ་ཅིག་སྟོན་གྱི་འདུག་རོ། སོང་ཙང་གནས་ཚུལ་གཙོ་བོ་འདི་ད་ག་རང་རེད་ཤག་རོ། སོང་ཙང་རྣམ་པ་ཚོ་གི་ད་དེ་འདྲའི་རིགས་ཀྱི་གནས་ཚུལ་མང་པོ་ཅིག་མཐོང་ཡོད་རེད། ཡིན་ནའི་ལས་ད་དེ་ག་རེ་ཡིན་ན་བསམ་སྲིད་པ་རོ། འོ་འདི་2019ལ་ཨ་ནི་ད་ལྟ་ཁོ་རང་ཚོ་ལ་UT་རག་པ་རེད་རོ། ཡིན་ནའི་ལས་ད་ལོ་ལྔ་གི་རྗེས་ལ་ཨ་ནི་ཁོ་རང་ཚོ་UT་རག་རྒྱུ་འདི་ལ་ཨ་ནི་འདོད་བློ་མ་ཁེངས་པ། འདོད་བློ་མ་ཁེངས་པ་ལ་ནི་རྒྱ་གར་གཞུང་གིས་ཁོ་རང་ཚོ་ལ་Sixth Schedule་འདི་སྤྲད་དགོས་ཡོད་ལབ་ནས་ཁོང་ཚོ་གིས་ད་ལྟ་འདི་བྱེད་དང་འགྲོ་དང་འགྲོ་བཞིན་པ་རེད་ཤག་ད་ལྟ་འདི་ཡོད། སོང་ཙང་ད་ང་རང་འདྲ་བོ་ཆ་བཞག་ན་ད་སོ་སོ་གི་བསམ་ཚུལ་ག་རེ་འདྲ་བོ་ཅིག་འདུག་ལབ་སྙིང་བྲོ་སོང་ར། ཅིག་གི་Sixth Schedule་འདི་ད་ལྟའི་ཆ་ལ་ལ་དྭགས་ལ་སྤྲད་དགོས་འདི་ཧང་སང་ཡ་གལ་ཆེན་པོ་ཆགས་བསྡད་འདུག་ར། ག་རེ་བྱས་ནས་ལབ་པ་ཡིན་ན། ལ་དྭགས་ནང་ལོགས་ལ་གཟིགས་པ་ཡིན་ན་Tribal Areas་ཡོད་རེད་ར། Tribal་ལབ་ན་ད་སྔོན་མའི་གི་ད་ལྟ་འཚོ་བ་བསྟེན་སྟངས་ར། ནོར། གཡག་དང་འབྲི་ལུག་དེ་འདྲའི་འཚོ་བ་བསྟེན་མཁན་ཡང་ད་དུང་ད་ལྟ་ཡིན་ན་ཡང་ཡོད་རེད་ར། སོང་ཙང་དེ་ཚོ་ཁོར་ཡུག་ནང་ལོགས་ལ་མཉམ་དུ་འགྲོ་ནས་ཅིག་གི་འཚོ་བ་བསྟེན་མཁན་ད་ལྟ་མང་པོ་ཡོད་རེད་བསམ་གྱི་འདུག་ར། སོང་ཙང་འདི་གཅིག་པོ་མ་ཡིན་པ་ལ་དྭགས་ཀྱི་ས་ཆ་གི་གནས་བབ་འདི་རྒྱ་གར་ཆ་ཚང་ལ་ཅིག་འབྲེལ་བ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ར། དེ་དང་མཉམ་དུ་ཨ་ནི་ལ་དྭགས་ཁོ་རང་ཚོའི་གི་ད་ལྟ་ཆོས་དང་རིག་གཞུང་དང་། ཨ་ནི་སོ་སོའི་གི་སྐད་ཡིག་དང་རོ། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་གི་ག་རེ་ཡིན་པ་ནི་སྲུང་སྐྱོབ་བྱེད་དགོས་ཡ་འདི་ཁོ་རང་ཚོ་རང་གི་ཅིག་གི་ལས་འགན་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ལས་ཁོ་རང་ཚོ་ལ་ཐོབ་ཐང་སྲུང་སྐྱོབ་བྱེད་ཐུབ་པའི་གི་ཅིག་གི་ག་ལབ་དགོས་རེད་ད། ནུས་པ་འདི་དབུས་གཞུང་གིས་སྤྲད་ཡོད་མ་རེད་ད། གལ་སྲིད་ཁོ་རང་ཚོ་ལ་Sixth Schedule་འདི་སྤྲད་པ་ཡོད་པ་ཡིན་ན། ཁོ་རང་ཚོ་གི་ད་ལྟ་བསོད་ནམས་དབང་ཕྱུག་ཁོ་རང་གིས་ག་རེ་ལབ་ཀྱི་ཡོད་ལབ་ན། ང་རང་ཚོ་གི་Sixth Schedule་འདི་སྤྲད་པ་ཡིན་ན། ང་རང་ཚོ་ལུང་པ་གི་ནང་ལོགས་ལ་མ་འོངས་པ་ལོ་10 20་ནང་ལ་འཆར་གཞི་ག་རེ་བཟོས་པ་ཡིན་ན། ལུང་པའི་གནས་བབ་ས་ཆའི་གི་གནས་བབ་ལ་བལྟས་ནས་འཆར་གཞི་བཟོ་གི་ཡིན་ཟེར་བ། དེ་མིན་ང་རང་ཚོ་6་ཤེ་ཌུལ་མ་སྤྲད་པ་ན་ཕྱི་ལོགས་ཅིག་གིས་ཐག་གཅོད་བྱས་ནས་ནང་ལོགས་ལ་ཅིག་འཛུགས་སྐྲུན་བྱེད་ཡ་ལ་སོགས་པ་ནང་ལོགས་ལ་ཅིག་འདྲ་མི་འདྲ་བཟོས་པ་ཡིན་ན་ང་ཚོ་ཁོར་ཡུག་ལ་གནོད་ཧང་སང་སྐྱེལ་གྱི་འདུག་དེ་གཅིག་པོ་མ་ཟད་ར་མ་འོངས་པ་ང་རང་ཚོ་གི་ད་ཁོ་རང་ཚོ་གི་ད་བོད་ཕྲུག་ལ་ཁོ་རང་ཚོ་གི་ཕྲུ་གུ་ད་སོན་རྩ་ལབ་དགོས་ར་མ་འོངས་སོན་རྩ་འདི་ཚོ་ལ་དམིགས་བསལ་གྱི་ལན་སྤྲད་ཡ་དང་དམིགས་བསལ་གྱི་དེ་འདྲས་ཅིག་ཆགས་ཀྱི་མི་འདུག་ཟེར་བ། ལྷག་གི་མི་འདུག་ཟེར་བ། ཨ་ནི་འཛུགས་སྐྲུན་ག་གམ་གྱི་མང་ང་བྱས་པ་ན་འདི་གམ་གྱི་ཁོར་ཡུག་འདི་ད་འཕྲོ་བརླག་འགྲོ་ཡ་ཡིན་པ་རེད་བ། འདི་གི་ནང་ལོགས་ལ་ད་ལྟ་སེམས་ཅན་ཡོད་རེད་ཅིག་གི་ད། སེམས་ཅན་ད་ག་ལེ་ག་ལེ་རྫོགས་འགྲོ་ཡས་ཀྱི་སེམས་ཅན་ཡང་མང་པོ་ཅིག་ཆགས་ཡོད། ད་ག་ནང་བཞིན་གྱི་རྩི་ཤིང་ད་ག་ནང་བཞིན་གྱི་ད་མང་པོ་ཅིག་ཡོད་དུས་སྐབས་སུ་ལ་ཁོ་རང་ཚོ་གི་གཙོ་བོ་དེ་ང་རང་ཚོ་ལ་6་ཤེ་ཌུལ་རག་པ་ཡིན་ན་ལ་དྭགས་ནང་ལོགས་ལ་ག་རེ་འཛུགས་སྐྲུན་བྱེད་དགོས་འདུག་ག་རེ་བྱེད་དགོས་འདུག་ཁྲིམས་ག་རེ་བཟོ་དགོས་འདུག་དེ་ང་རང་ཚོ་མི་ལ་ཡོད་དུས་སོ་སོ་གི་སོ་སོ་ནང་གི་མི་གཅིག་ལ་ཁྲིམས་སྤྲད་པ་ན་ནང་ལ་ག་རེ་ཕན་ཐོགས་ས་རེད་དེ་བཟོ་གི་རེད་བ། ལགས་སོ། ཨ་ནི་གཙོ་བོ་དེ་ད་ག་རང་རེད་རོ། དེ་ནང་བཞིན་གྱི་རྣམ་པ་ཚོ་དགོངས་སྲིད་པ་རེད། ད་ངས་དེ་རིང་བརྙན་ཐུང་འདི་ག་རེ་བྱས་ནས་བཟོས་པ་རེད་རོ། འདི་ནི་གནས་ཚུལ་འདི་རོ། ང་རང་ཚོ་ལ་ཡང་ཏོག་ཙམ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་རོ། སོང་ཙང་ངེད་ཀྱིས་ད་རིང་གི་དམིགས་བསལ་སྟོན་གནས་ཚུལ་འདི་ཅིག་གི་རྣམ་པ་ཚོ་ཡང་རིགས་གཅིག་ད་ཅིག་དུས་རྒྱུན་དུ་གསར་འགྱུར་ལྟ་གི་ཡོད་རེད་རོ། ཚགས་ཤོག་ཀློག་གི་ཡོད་རེད། ཡང་རིགས་གཅིག་དེ་འདྲའི་གནས་ཚུལ་ཅིག་མཐོང་གི་འདུག་ད་ཁོ་ཚོ་གི་ག་རེ་ག་རེ་འདྲ་བོ་ཅིག་ཌི་མཱནཌ་ཨིན་སྐད་མ་བཟོ་ནས་ཌི་མཱནཌ་ག་རེ་འདྲ་བོ་ཅིག་བྱེད་ཀྱི་ཡོད་ན་བསམ་སྲིད་པ་རེད་བ། འདི་རེད་ཤག་རོ། གཙོ་བོ་འདི་ཁོ་རང་ཚོ་ལ་ཡུ་ནི་ཡན་ཊེ་རི་ཊོ་རི་2019་ལ་རག་ཚར་རེད། ཡིན་ནའི་ལས་ད་ཁོ་ཚོ་ལ་6་ཤེ་ཌུལ། 6་ཤེ་ཌུལ་ལབ་པ་ཡིན་ན་དེ་གི་ནང་ལོགས་ལ་ད་ཅི་ངས་གོང་དུ་འགྲེལ་བཤད་རྒྱག་ཡིན་རོ། 6་ཤེ་ཌུལ་དེ་གི་ནང་ལོགས་ལ་ཁོ་རང་ཚོ་ལ་ད་ཁྲིམས་ཀྱི་ཅིག་གི་ལེ་ཇི་སི་ལེ་ཊིབ་པ་ཝར་དེ་ཁོ་རང་ཚོ་ལ་རག་གི་རེད་རོ། དེ་གི་ནང་ལོགས་ལ་ཨ་ནི་བཟོ་བཅོས་མང་པོ་ཅིག་རྒྱག་ཡ་ཡོད་རེད་རོ། ཨ་ནི་ས་ཆའི་གནས་བབ་ལ་བལྟས་ནས་ཁྲིམས་བཟོ་ཡ་ད་དེ་འདྲའི་མང་པོ་ཅིག་ཁོ་རང་ཚོ་རག་དུས་སྐབས་སུ་ལ་ཨ་ནི། ལ་དྭགས་ནང་ལ་དེ་སྔའི་མང་པོ་ཅིག་ལ་ཁེ་ཕན་ཡོད་པ་ཅིག་རོ། ཨ་ནི་མངོན་གསལ་རེད་ཤག་རོ། སོང་ཙང་ཨ་ནི་ད་ག་རང་ཞུ་ཡ་ཡིན། ལགས་སོ། ཨ་ནི་མ་འོངས་པ་ཡང་གནས་ཚུལ་འདི་ལ་ཅིག་འགྱུར་ལྡོག་ཅིག་ཕྱིན་པ་ད་ལྟའི་ཆ་ལ་དམིགས་བསལ་ཅིག་རྒྱ་གར་གཞུང་ཁོ་རང་ཚོ་གི་ལན་འདེབས་གལ་ཁོ་ཅིག་སྤྲད་མི་འདུག་རོ། ད་ལྟ་ཡིན་ནའི་ཁོ་རང་ཟས་བཅད་ངོ་རྒོལ་ལ་ཞུགས་འདུག་རོ། དངོས་གནས་ཅིག་གི་ང་ཚོའི་གི་མིག་དཔེ་ལྟ་འོས་པའི་མི་ཅིག་ཆགས་འགྲོ་གི་འདུག་ད་བསོད་ནམས་དབང་ཕྱུག་ཁོ་རང་ཆ་བཞག་པ་ཡིན་ན་ཅིག་གི་སོ་སོ་མི་རིགས་དང་རོ། སོ་སོ་གི་ལུང་པ། ཨ་ནི་ཅིག་གི་ཁོར་ཡུག་གི་ཐོག་ལ་དེ་འདྲའི་ཅིག་གི་ག་ལ་གོ་ད་ཅིག་གི་བློས་གཏོང་བྱས་ནས་རོ། ཉི་མ་8་ཆགས་ཀྱི་འདུག་ད་ཁོ་རང་ཆུ་ཅིག་དང་ཚྭ་དེ་ཅིག་མ་ཤི་གཞན་པ་ཁ་ལག་ཁྱེར་དགོས་ཟེར་ཉི་མ་8་དེ་འདྲས་བྱས། ཨ་ནི་དུས་ཚོད་དཀྱིལ་མ་དཀྱིལ་མ་ལ་ཁོ་རང་ཚོ་གི་ད་ལྟ་སྨན་བཅོས་བྱེད་མཁན་དེ་འདྲ་སླེབས་ཀྱི་འདུག་རོ། ཅིག་གི་གཟུགས་པོ་གི་གནས་བབ་དེ་ཚོ་ལྟ་ཕྱིན་སླེབས་ཀྱི་འདུག་རོ། ཁོ་རང་འདི་གཅིག་པོ་མ་རེད། འདི་སྔོན་ནས་ཁོ་རང་གིས་ད་ལྟ་དེ་འདྲས་ཅིག་བྱེད་ཡ་འཆར་གཞི་བྱེད་བཞག་ཡིན་ནའི་ལས་འདི་ཏག་ཏག་ཅིག་འགྲོ་ཐུབ་མི་འདུག་རོ། འདི་དུས་སྐབས་སུ་ལ་ཨ་ནི་ཁོ་རང་ཚོ་གཞུང་ཁོ་རང་ནས་ཁོ་རང་ལ་ཅིག་གི་དེ་འདྲས་བྱེད་པ་ན་སོ་སོའི་འཕྲོད་བསྟེན་ལ་གནོད་ཀྱི་ལ་ཁོང་ཚོས་བཀག་ཡ་གི་ཐབས་ཤེས་བྱེད་བཞག་ཡིན་ནའི་ད་ལྟ་འདི་ཁོ་རང་ཚོ་བཀག་ཐུབ་མི་འདུག་ད་ལྟ་ཉི་མ་བརྒྱད་པ་འདི་འདུག་ཕྱིན་བརྒྱད་པ་དགུ་པ་འདི་འགྲོ་བསྡད་བྱས་རོ། སོང་ཙང་ད་ག་རང་ཡིན། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་རྣམ་པ་ཚོ་འདི་གམ་བར་དུ་གཟིགས་ཚར་བའི་རྗེས་ལ། ཏིས་ཅིག་ད་རིང་གི་བརྙན་ཐུང་འདི་ད་ཅིག་གི་ལ་དྭགས་ཀྱི་གནས་ཚུལ་འདིའི་སྒང་ལ་ཏིས་ཅིག་གོ་རྟོགས་ཏིས་ཅིག་སྤེལ་བ་ཡོད་ན་ཡིན་གཅིག་མིན་གཅིག་འོ་དེ་ལ་དགའ་རྟགས་ཅིག་ཨ་ནི་སོ་སོ་ངོས་ནས་བསམ་ཚུལ་ག་རེ་ཡོད་མཆན་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་ལབ་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་བྱས། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་དགའ་བ་ཞུས་ནས་ལྕགས་པོ་ཞུ་རོགས་བྱེད། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།